ཁམས་བཟང་། ད་ད་ལོ་བོད་རང་སྐྱོང་ལྗོངས་བཙུགས་རྗེས་ལོ་ངོ་60་འཁོར་བའི་དུས་བཟང་གི་ལོ་འདི་རྟེན་འབྲེལ་གཟབ་རྒྱས་བྱུང་སོང་ང་། གང་ཡིན་ཟེར་ན་ཀྲུང་དབྱང་སྐུ་ཚབ་ཚོགས་པའི་ཚོགས་གཙོ་ཞི་ཅིན་ཕིང་ཀྲུའུ་ཞི་སྐུ་ངོ་མ་ཕེབས་ཡ་དང་། དེ་དང་ཆབས་ཅིག་དབུ་ཁྲིད་གནད་འགག་ཆེ་བ་མང་པོ་ཕེབས་རྗེས། དངོས་གནས་ང་ཚོ་བོད་མི་མང་ལ་ཡ་མཐོང་ཆེན་དེ་འདྲས་ཅིག་གནང་གི་ཡོད་པ་མཐོང་བྱུང་། དེ་ལ་བརྟེན་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ལྷག་པར་དུ་རང་སྐྱོང་ལྗོངས་སྲིད་གཞུང་གི་དབུ་ཁྲིད་དང་ལས་བྱེད་ལས་བཟོ། ཞིང་འབྲོག་མང་ཚོགས་ཀྱི་འཐུས་མི་ཚང་མས་ད་ཁོང་རྣམ་པ་ཚོ་ལ་ཡ་ཕེབས་བསུ་དང་ཕེབས་སྐྱེལ། གླུ་དང་གར། ལག་པར་ཁ་བཏགས་དང་མེ་ཏོག་འཁྱེར་རྗེས། ཞི་ཅིན་ཕིང་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་དངོས་གནས་དྲང་གནས་ཀྱི་སྨོན་འདུན་ཡག་པོ་ཞུས་སོང་། དེ་ལ་བརྟེན་ནས་ངས་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་གནང་ཞུ་དགོས་པའི་རྒྱུ་མཚན་དེ་ག་རེ་ཡིན་ཟེར་ན། སྲིད་གཞུང་གི་དབུ་ཁྲིད་ཐུགས་མཉེས་པོ་བྱུང་ན་མི་མང་བདེ་སྐྱིད་ཡོང་གི་རེད་པ། ནི་སྲིད་གཞུང་གི་དབུ་ཁྲིད་ཀྱི་ཐུགས་དང་མི་མཐུན་པ་བྱུང་ན་ང་ཚོ་མྱང་རྒྱུ་དེ་མི་མང་རེད་པ། དེ་སོང་ཙང་ངས་མི་མང་ཚབ་ཞུས་བྱས་ཐུགས་རྗེ་ཆེ་ཞུ་གི་ཡོད། རེད་པ་ལ། དེ་ནི་ང་ཚོ་བོད་མི་འདི་དངོས་གནས་ཆ་བཞག་ཟེར་ན་ད་ལྟ་འཛམ་བུ་གླིང་གི་ཐོག་ལ་ཡང་རྒྱལ་ཁབ་མང་པོའི་ནང་ལ་ད་གྲམ་ཡོད་རེད་པ། དེ་དངོས་གནས་ཆ་བཞག་ན་ང་ཚོ་ཚང་མ་ཤ་ཁྲག་གཅིག་པ་ཡིན་ཟེར་གྱི་ཡོད་རེད་པ། དེ་ཡིན་དུས་ཙང་ང་ཚོ་སུ་དང་སུ་ཡིན་ན་སོ་སོའི་རྒྱལ་ཁབ་དེ་ཁྲིམས་སྲུང་ཡ་ཅིག་དང་ནི་ང་ཚོ་བོད་པ་དེ་ལས་རྒྱུ་འབྲས་དེ་གང་ཚད་ཐུབ་ཐུབ་སྲུང་ཡ་ཅིག་ནི་ང་ཚོ་ཁ་སྟོང་པ་མ་ཡིན་པ་ཞིག་ང་ཚོ་བྱུང་ན་ཕན་ཚུན་ཕར་ཚུར་ཕན་ཐོགས་ཡ་དེ་མིན་ན་གནོད་མ་སྐྱེལ་ཡ་ཅིག་ངོས་ནས་ང་ཚོ་འཚོ་ཐུབ་རོགས་བྱེད་ན་བསམ་པའི་ངའི་རེ་བ་ཡིན། དེ་ནི་ད་ལོའི་ལོ་དེ་དངོས་གནས་ཆ་བཞག་སོང་ན་དངོས་གནས་དྲང་གནས་སྤྱིར་ང་ཚོ་བོད་ལ་ཡིན་རྒྱུ་གང་ཅིའི་ཐད་ནས་ད་ཞུ་དགོས་ཨ་མ་རེད། སྐྱིད་ཤང་རེད་ད། རེད། དེ་ལ་རེ་བ་ཆུང་ཆུང་ཞུ་ཡ་ཡོད་སྲིད་གཞུང་ལ་ཡང་། དེ་ག་རེ་ཟེར་ན་བོད་སྐད་ཡིག་དེ་ཐོག་ལ་ཡིན། བོད་སྐད་ཡིག་དེ་སྔོན་ལ་ཆ་བཞག་སོང་ན་མེད་པ་བཟོས་བཞག་མ་རེད། སློབ་ཚན་ནས་གང་ག་འདུག་རེད། དེ་ལ་ད་ལྟ་མི་མང་པོ་ཅིག་གིས་བློ་འཚབ་བྱེད་ཡ་དེ་ད་ག་ཟེར་ར། ཡིག་ཚད་ཀྱི་སྐར་གྲངས་ནང་ལ་ཡོད་མ་རེད། དེ་ཕྱིར་འཐེན་བྱས་ཤག་རེད་ཟེར་གྱི་འདུག་ག་དེ་ཡིན་དུས་ཙང་དངོས་གནས་དྲང་གནས་དེ་མེད་པ་བཟོས་པའི་བཟོ་ཆགས་འགྲོ་གི་འདུག་ག་གང་ཡིན་ཟེར་ན་ད་ལྟ་སྐར་གྲངས་ལ་བལྟས་བྱས་ཕོགས་རག་འགྲོ་གི་རེད་པ། དེ་ཡིན་དུས་ཙང་དེ་སྐར་མ་བཅུ་གྲངས་ལས་མེད་ན་ཕན་ཐོགས་འགྲོ་དུས་ཙང་ནི་དེ་སྦྱང་འབྲས་བྱེད་མི་མེད་པ་ཆགས་འགྲོ་གི་རེད་པ། དེ་ཡིན་དུས་ཙང་བྱུང་ན་ནི་ང་དང་ང་འདྲ་བའི་རྒྱལ་ཁབ་ལ་བརྩེ་བའི་ད་ད་ལྟ་བོད་ལ་ཆ་བཞག་སོང་ན་མི་མང་པོ་མཐོང་སང་བྱས་མང་པོ་ཏང་དང་རྒྱལ་ཁབ་ལ་དགའ་ཞེན་བྱེད་མཁན་ཡོད་རེད། དེ་ཚོའི་ཚང་མའི་སེམས་ནང་ལ་ད་ག་རེ་ཅིག་རེད་ཤག་ངས་ཚབ་བྱེད་ཐུབ་ཀྱི་རེད། རེད་པ། དེ་ཡིན་དུས་ཙང་ང་རའི་ངོས་ནས་བསམ་ཚུལ་དེ་འདྲ་རེད་འདུག་དེ་གང་ཡིན་ཟེར་ན་གཅིག་ག་སོ་ར་ད་ལྟའི་འདི་འདྲས་བྱས་པ་ཆ་བཞག་སོང་ནུབ་ཕྱོགས་དགྲར་འཛིན་སྟོབས་ཤུགས་ལ་ལག་ཆ་སྤྲད་བཞིན་རྒྱུ་གཅིག་དང་། གཉིས་ནས་ཆ་བཞག་སོང་ན་ད་ལྟ་ང་ཚོའི་བོད་སྐད་ཡིག་འདི་སྲིད་གཞུང་གི་སྔོན་ལ་མེད་པ་བཟོ་དགོས་མི་འདུག་ག་ང་རང་ཚོ་ང་རང་ཚོས་མེད་པ་བཟོས་འགྲོ་གི་འདུག་ག་དེ་ཡིན་དུས་ཙང་སྲིད་གཞུང་ནས་མིང་ཆད་མོ་ག་ཅིག་བྱས་བྱས་ཨེ་ལས་གནས་སྐབས་གང་ཐུབ་ཐུབ་ཅིག་ཞོག་རོགས་གནང་ཟེར་དེ་རེ་བ་ཞུ་ཡ་གཅིག་ཡིན། གཉིས་ནས་ཆ་བཞག་སོང་ན་ད་ལྟ་འདི་ཡོང་ཡག་སོར་མཐོང་ཚུལ་དངོས་གནས་དྲང་གནས་ལྟེ་བ་བྱས་ན་ད་ལྟ་བར་དུ་གུང་ཁྲན་ཏང་ཟིན་དུ་དངོས་གནས་ཁོག་པ་ཆེན་པོ་རེད། རེད་པ། ང་ཚོ་བོད་མི་རིགས་འདི་དངོས་གནས་དྲང་གནས་བཀའ་དྲིན་བསམ་ཤེས་མེད་པར་དྲིན་ལན་ལ་ལོག་འཇལ་བྱེད་མཁན་རྒྱུ་དག་མེད་རྒྱུ་དེ་རེད། ང་རང་ནས་གཙོས་པའི་སྲིད་དང་། དེ་ཡིན་དུས་ཙང་ང་ཚོ་ཚང་མ་ལྡོག་སྐྱོར་རེད་ཟེར་ཡ་ཡིན། རེད་པ། དེ་ལྡོག་སྐྱོར་རེད་ཟེར་དགོས་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། གུང་ཁྲན་ཏང་ཆོས་བྱེད་མཁན་མ་རེད་དེ་ལ་ང་ཚོ་བོད་མི་མང་དང་སྤྱིར་བཏང་མི་རིགས་56་ལ་ཡང་སོ་སོ་སོའི་སྐད་ཡིག་དང་ད་ཆོས་གང་ཅིའི་ཐད་ལ་ཡང་བྱེད་ཆོག་ཡག་གི་ཆོས་དད་རང་མོས་འདི་འདྲའི་བྱས་ཚེ་སྲིད་ཇུས་དེ་སྤྲད། ལྷག་པར་དུ་བོད་ལ་ཆ་བཞག་སོང་ན་ནང་ལ་ཆོས་དད་རང་མོས་སྲིད་ཇུས་དེ་སྤྲད་པའི་ཞོར་ལ་དངོས་གནས་དྲང་གནས་སྐྱེས་བུ་དམ་པ་མང་པོ་པཎ་ཆེན་སྐུ་ཕྲེང་10་པས་གཙོ་བྱས་ད་གང་འཚམ་མང་པོ་ཅིག་བཙོན་ཁང་ནང་ནས་མར་གློད་གྲོལ་ཕེབས། ནི་ཚང་མ་ལོག་གི་ཆ་ར་བཟོ་བཞིན་ནས་བཀྱག་བྱས་འདུག་ཟེར། དེ་ནི་སྲིད་གཞུང་ངོས་ནས་ཆ་བཞག་སོང་ན་ནང་ཕྱི་ཕྱོགས་ལ་སྒོ་དབྱེ། ནི་ང་ཚོ་བོད་མི་ངོས་ནས་ཆ་བཞག་ན་སོ་སོ་ཕྱི་རྒྱལ་ལ་ཆོས་བྱེད་ཡག་འགྲོ་ཡག་གོ་སྐབས་རག་འདུག་ཟེར་བྱས་མང་པོ་བྱུང་བསྡད་པ་རེད། དེ་ལ་དེ་གའི་དེ་བཀའ་དྲིན་བསམ་ཤེས་ཅི་ཡང་མེད་པ་བྱས། སྲིད་ཇུས་དེ་གའི་དེ་ལ་ཡང་རྒྱལ་ཁབ་ལ་ངོ་ལོག་བྱེད་ཡག་དེ་གཅིག་བྱེད་ཨ། གཉིས་ནས་དེ་ནི་པཎ་ཆེན་སྐུ་ཕྲེང་10་པའི་རྒྱལ་ཁབ་ཀྱི་བཀའ་བཞིན་ད་ད་ལྟ་ཆོས་དད་རང་མོས་ད་གཉིས་ཀ་ལོག་ལ་གཉིས་ཕན་སྲིད་ཇུས་ཡིན་པ་རེད། ད་ག་ཚོད་སྒྲུབ་བསྡད་པའི་སྐབས་དོན་ཕྱི་རྒྱལ་ལ་ཕར་ཕྱིན་ཕྱི་རྒྱལ་ལ་བཟོས་བཞག་པའི་ཞྭ་ནག་དེ་ཚོང་པ་རྒྱག་པ་རྒྱ་མིའི་པཎ་ཆེན་ཟེར་ཡ་དེ་བོད་ལ་ཚུར་བེད་སྤྱོད་བྱས། པཎ་ཆེན་སྐུ་ཕྲེང་10་པའི་མཛད་འཕྲིན་དེ་དུམ་དེ་ག་ལ་བཅད་སོང་ཨ། ནི་ལྷག་པར་དུ་གྲུབ་མཐའ་གཞན་དག་ཧ་གོ་མེད་དང་དགེ་ལུགས་པའི་བླ་སྤྲུལ་དགེ་བཤེས་ད་མང་པོ་ཅིག་ཡར་ཡང་རྒྱལ་གཅེས་ཆོས་གཅེས་མང་པོ་ཅིག་དེ་ཚོ་ལ་ཨེ་ཕི་ནས་ཚུར་ཞྭ་མོ་འཁྱེར་ཡོང་རེད་པ། ཞྭ་མོ་འདི་གཡོག་གུང་ཁྲན་ཏང་མེད་ན་ཤོག་གུའི་ཞྭ་མོ་གཡོག་དམ་ཚིག་བསྟེན་རྒྱུ་ཤོད་མི་དགོས་ཡིན་པ། གོམ་པ་སྟོབས་རྒྱག་ལོག་རྒྱུ་ཤོད་མི་དགོས་ཡིན་པ། རེད་པ། དེ་འདྲ་ཅིག་ངམ་སླེབས་སོང་ཨ། ནི་སྤྱི་ཚོགས་ཐོག་ལ་ཆ་བཞག་སོང་ན་མི་བལྟས་ཚེ་ཡང་ག་སོག་ར་ཟེར་ཐོག་རམ་བལྟས་ཚེ་ཅིག་དཔལ་འབྱོར་ཐོག་ནས་ཡིན་ན་རེད། ཀླད་པའི་ཐོག་ནས་ཡིན་ན་རེད། འཇོན་ཐང་གང་ཅིའི་ཐད་ནས་དྲག་ཡོད་རྒྱུ་ཚང་མ་མེད་པ་བཟོས་སོང་ཨ། དེ་ག་ཚང་མ་རེད་པ། འདི་ལས་ཡོང་གི་མ་རེད། ད་དུང་འདུག་སེ་བསྡད་པ་ཆ་བཞག་སོང་ན་མ་འོངས་པའི་དུས་ལ་མགོ་རྡོ་དེ་ག་འདྲ་ཅིག་ལ་ཟ་འགྲོ་ཡོད་ཧ་གོ་གི་མ་རེད་ཞུ་ཡ་ཡིན། དེ་ཡིན་དུས་ཙང་ང་རང་ཚོ་ཚང་མ་ལྡོག་སྐྱོང་བྱེད་ཟེར་ཡ་ཡིན་ད། རེད། དེ་ལ་ད་ང་ཚོ་ཚང་མ་ལ་ཡང་རེ་བ་གཅིག་ཡོད་རེད། རེ་བ་གཅིག་ཡོད་པ་དེ་ག་རེ་ཟེར་ན་པཎ་ཆེན་སྐུ་ཕྲེང་11་པ་དེ་རེད། དེ་ལོ་རྒྱུས་དང་མཐུན་པའི་གསེར་སྒོང་དཀྲུག་ཤིང་རྒྱུ་ཡིན་པ། རྒྱལ་ཁབ་ཀྱི་ཆོག་མཆན་ཕུལ་ཐུབ་རྒྱུ་ཡིན་པ། རིས་མེད་སྐྱེས་ཆེན་མང་པོས་གཙུག་ལག་ཁང་མདུན་ལ་ཡ་ད་གང་ལྟར་ཇོ་བོ་ཤཱཀྱ་མུ་ནེའི་སྐུ་མདུན་ལ་ཡ་ཐག་བཅད་ཤིང་རྒྱུ་བྱེད་དུས་ཙང་། ཨ་ནི་ལྷག་པར་དུ་རྒྱལ་ཁབ་ཀྱི་གསོ་སྐྱོང་གནང་བླ་བྲང་བཀྲ་ཤིས་འཁྱིལ་དང་བཀྲ་ཤིས་ལྷུན་པོའི་བཀའ་དྲིན་ལ་བརྟེན་ད་ལྟ་ཁོང་འཇོན་ཐང་ཡོད་དེ་འགྱོ། དབང་ལུང་ཁྲིད་གསུམ་ཡོད་དེ་འགྱོ། དངོས་གནས་དྲང་གནས་གཞན་དང་མི་འདྲ་ཅིག་གསོ་སྐྱོང་གནང་བཞིན་འདུག་བ། དེ་ཡིན་དུས་ཙང་ང་ཚོ་ཚང་མས་དེ་ལ་དད་མོས་ཞུས། དེའི་བཀའ་བཞིན་དགོངས་པ་དེ་སྒྲུབ་རེད་བ། ང་ཚོའི་རེ་བ་མཐོང་ཚོར་ཁོང་ལ་ཞུས། ཁོང་གིས་ཡང་ཀྲུང་དབྱང་གི་དབུ་ཁྲིད་དང་ཞལ་མཇལ་བྱས་རྗེས་ཞི་ཅིན་ཕིང་དང་ཞལ་མཇལ་རྗེས་བཀའ་མོལ་གནང་ཡག་འདུག་བ། དེ་ཚོ་ཡར་ཞུས། ཁོ་རང་ཚོའི་མར་སྲིད་བྱུས་དེ་ཚོ་ང་ཚོའི་ཨམ་ཅོག་ནང་བླུགས། འདི་འདྲ་བྱས་རྗེས་འབྲེལ་ཟམ་བཟོ་རེ་བྱུང་ན་བསམ་ས་རེ་སོ་སོའི་བསམ་ཚུལ་ཡིན། དེ་མ་གཏོགས་ད་ལྟ་དངོས་གནས་དྲང་གནས་པཎ་ཆེན་སྐུ་ཕྲེང་བཅུ་པ་ནང་བཞིན་ཟུར་གྱིས་བཟོས་ཚར་འགྲོ་གི་འདུག་བ། འདི་འདྲ་བྱས་པ་ཆ་བཞག་ན་བློ་ཕངས་པོ་ཞུ་གིན་འདུག་རེད་བ། ང་ཚོ་མི་ཚེ་ཐུང་ཐུང་རེད་བ། ནི་དངོས་གནས་དྲང་གནས་ད་ལྟ་ཁམས་ཕྱོགས་ངོས་ནས་ཆ་བཞག་ཟེར་ན་ནང་ལ་བརྩི་འཇོག་ཞུ་མཁན་མང་པོ་འདུག་ཁོང་ཚོ་དངོས་གནས་གྱོང་གི་རེད། གཅིག་ནས་ཆ་བཞག་ཟེར་ན་བསྟན་པ་སྲིད་ཀྱི་རེད། བསྟན་པ་ཕན་གྱི་རེད། འགྲོ་བ་སྲིད་ཀྱི་རེད། འགྲོ་བ་ལ་ཕན་གྱི་རེད། རྒྱལ་ཁབ་ལ་ཆ་བཞག་ན་ཞི་བདེ་ཕན་ཐོགས་ཡག་རེད། དངོས་གནས་དྲང་གནས་དེ་ཡིན་དུས་ཙང་དེ་ཚོ་གྱོང་གི་རེད། དེ་ནི་ང་ཚོ་ངོས་ནས་ཆ་བཞག་ན་ད་བསམ་བློ་ཡག་པོ་ཞིག་བཏང་མ་རེད་པས། ད་ལྟ་བར་དུ་གནས་ཚུལ་ག་འདྲ་ག་འདྲ་འཕྲད་པ་དེ་ཚོ་ཕན་འབྲས་ག་འདྲ་འདུག་དེ་ཚོ་དགོངས་པ་ཡག་པོ་ཞིག་བཞེས། ད་ལམ་ཁ་དེ་འདྲའི་སྒང་འགྲོ་མི་དགོས་བྱུང་ན་ཡང་དགོངས་པ་རྫོགས་དུས་ཡང་མིག་ཆུ་གཏོང་མི་དགོས་བྱུང་ན་ཡག་པོ་ཡོང་གི་རེད་བསམ་གྱི་འདུག་ནི་ང་ཚོ་ད་ལྟའི་ངོས་ནས་ཆ་བཞག་ན་ལོ་ཤས་གོང་ཆ་བཞག་ན་མི་མང་པོ་ཞིག་འཕྲོ་བརླག་ཕྱིན་པ་རེད་པ། མི་ཁ་ཤས་ཀྱིས་ཁ་གཅིག་པོ་བེད་སྤྱོད་བྱས་རེད་པ། འདུག་སེ་སོ་སོ་སྐྱིད་ཤང་བྱས་ཏེ་མི་མང་པོ་ཞིག་འཕྲོ་བརླག་དང་ད་ལྟ་སྤྱི་ཚོགས་ཐོག་ལ་མཐོང་རྒྱུ་འདུག་བ། ནི་ཁ་ཤས་སྤུ་གུ་ཡིག་ཚད་ཡག་པོ་ལོན་ན་ལ་ཕ་མའི་གནས་ཚུལ་ལ་བརྟེན་ནས་འགྲོ་ཡ་མི་འགྱུར་རེད་པ། དེ་ནི་ཁ་ཤས་ན་ཚ་བྱུང་ན་ལ་ད་སྤྱིར་རྒྱལ་ཁབ་འདི་ལྷག་པར་དུ་ཉེ་འབྲེལ་གྱི་མི་ཤོག་ད་གཞན་དག་ཐོག་ནས་རྩམ་པ་ཐོག་མ་གང་སྤྲད་མཁན་མི་འདུག་ག་འདྲ་བྱུང་བ་ཟེར། དེ་ཡིན་དུས་ཙང་ང་ཚོ་ཚང་མ་དེ་ཚོ་དྲན་པ་བྱས་རེད་པ། ནི་རྒྱལ་ཁབ་ཀྱི་ཆོས་དད་རང་མོས་གནང་བཞག་རེད་པ། ཆོས་དད་རང་མོས་འདི་དངོས་གནས་ཆ་བཞག་སོང་ན་དངོས་གནས་དྲང་གནས་ད་སོ་སོས་ག་དད་པ་བྱས་ན་བྱས། ཆོས་མ་བྱས་ན་མ་བྱས་པ་རེད་པ། སྐྱིད་ཤང་བྱས་སྡོད་པ་རེད་པ། ནི་ད་ལྟ་ཁ་ཆེ་ཡེ་ཤུ་གང་ག་ནང་འཛུལ་འགྲོ་འདུག་པ། དེ་ཚོ་འགྲིག་བསྡད་ཅིག་རེད་རེད་པ། ནི་ད་ལྟ་དམ་དྲག་ཞུ་དེ་འདྲ་བྱས་བྱས་དུས་ད་དེ་ནི་གང་ལོ་ཉུང་ཉུང་འགྲོ་འདུག་པ། དེ་ཡིན་དུས་ཙང་ང་ཚོ་ཚང་མ་ང་རའི་ངོས་ནས་ཆ་བཞག་སོང་ན་འདུག་བྱས་པ་ཆ་བཞག་སོང་ན་དངོས་གནས་དྲང་གནས་མྱ་ངན་དེ་མི་མང་རེད་འདུག་པ། དེའི་བརྟེན་བྱས་སོ་སོས་སོ་སོས་ད་ག་སོགས་ར་བློ་ཁ་སེམས་ཁ་ངང་ནས་འདུག་འདྲ་བཤད་བཞིན་རྒྱུ་ཡིན། ལྷག་པར་དུ་ང་ཚོ་ད་ལྟ་བོད་ལ་ཡོང་རྒྱུ་ངོས་ནས་ཆ་བཞག་སོང་ན་རྒྱལ་ཁབ་ཀྱི་ཁྲིམས་དང་མ་འགལ་རོགས་བྱེད། ལས་རྒྱུ་འབྲས་ག་ཚད་ཐུབ་ཐུབ་སྲུང་རོགས་བྱེད། དེ་འདྲ་བྱས་ན་ཡག་པོ་རེད། གཞན་རྒྱལ་ཁབ་ཀྱི་ཁྲིམས་དང་ལྡན་ན་མི་ཚེ་གཅིག་ཚར་འདུག་ག་མི་རབས་གསུམ་གཉིས་གསུང་གི་འདུག་ག་དེ་ཡིན་དུས་ཙང་དངོས་གནས་ཆ་བཞག་སོང་ན་རྙོག་དྲ་ཚ་པོ་རེད་པ། མྱ་ངན་དེ་ང་རང་ཚོ་རེད་པ། བུ་རྒྱག་མཁན་གང་གི་བློ་ཁ་ལ་མ་ཉན་རོགས་བྱེད། དེ་ཡིན་དུས་ཙང་བློ་ཁ་སེམས་ཁ་གི་སྐད་ཆ་ཡིན། ཕན་པ་བསམ་བསམ་འདུག་ན་ཐུགས་ལ་ཞོག་དེ་ནི་ཕན་པ་མི་འདུག་བསམ་བསམ་འདུག་ན་འབར་རྫས་དེ་སྟ་རེ་དེ་ག་རེ་གཡུག་ན་གཡུག་རོགས་གནང་། ཐུགས་རྗེ་ཆེ།